ལོ་ལྟར་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཉིན་མོར་རྒྱ་གར་དབུས་གཞུང་ནས་སྤྱི་ཚོགས་ཞབས་ཞུ་གནང་མཁན་མི་སྣ་འདྲ་མིན་ལ་པདྨའི་གཟེངས་རྟགས་ཞེས་པདྨ་བི་བྷུ་ཤན། པདྨ་བྷུ་ཤན་དང་པདྨ་ཤྲི་བཅས་ཀྱི་གཟེངས་རྟགས་འབུལ་རྒྱུ་ཡི་མཚན་ཐོ་བཏོན་གྱི་ཡོད་པ་བཞིན། འདི་ལོ་སྟེ་ཕྱི་ལོ་2024་ལོ་ཡི་པདྨ་བྷུ་ཤན་གཟེངས་རྟགས་བཞེས་མཁན་མཚན་ཐོ་ཐོན་ཡོད་པའི་མི་གྲངས་17་ཁྲོད་ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་ཆོས་ཕྱོགས་ཀྱི་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་གནང་བར་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ་རེད་འདུག་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་ཆེས་མཐོ་ཤོས་གཉིས་པའི་གཟེངས་རྟགས་པདྨ་བྷུ་ཤན་འབུལ་རྒྱུ་ཡི་གཏམ་བཟང་དེ་ཐོས་པས་ལ་དྭགས་ཡུལ་མི་དང་བོད་མི་ཁ་ཤས་ལ་འདི་ག་རླུང་འཕྲིན་ཁང་ནས་ཁོང་རྣམས་ཀྱི་ཚོར་བ་དྲིས་པ་དག་གསན་གནང་ཡོང་བ་ཞུ། UT Administration མཆོག་གིས་དེ་ནི་UT གི་State Award ཡང་ཕུལ། དེ་རིང་ཕུལ་འདུག་དེ་གཉིས་པ་རུ་དེ་ནི་ཨེ་ཝར་ཆེ་ཤོས་དེ་པདྨ་བྷུ་ཤན་ཕུལ་འདུག་དེ་མི་སྲིད་དཔེ་མ་ཤེས་དེ་ང་དང་ལ་དྭགས་ཀྱི་མི་མང་ཚང་མ་དཔེ་མི་སྲིད་པའི་དགའ་བསུ་ཆེན་མོ་སྐྱེས་ཡོད་རེད། ང་ལ་དྭགས་མི་མང་གི་ཆ་ནས་དེ་དགའ་སྤྲོ་ཆེན་པོ་བྱུང་། ཡིན་ན་རིན་པོ་ཆེ་སྐུ་བཞུགས་ཡོད་དུས་དེ་མཚན་རྟགས་དེ་ཉི་མ་ན་གསལ་བསྒྲགས་བྱས་པ་ཡིན་ན་ད་ཡག་པོ་ཡོད་རེད། དེ་ཡིན་ན་དེ་ད་ལན་རིན་པོ་ཆེ་ཡང་ཞིང་ན་ཕེབས་ཚར་རྗེས་ལའང་དེ་ནས་དབུས་གཞུང་གིས་དེ་འདྲའི་མཚན་རྟགས་དེ་མཚན་འཁོད་ཡོད་པ་ལ་ང་ཚོ་ལ་དྭགས་པ་ཚང་མའི་ཕྱོགས་ནས་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་དེ་ནས་རིན་པོ་ཆེ་མཆོག་ལ་མཚན་རྟགས་གནང་བ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དཔེར་ན་ང་ལ་དྭགས་ནང་ལ་རིན་པོ་ཆེ་ལ་མང་ཆེ་ཚེ་རིན་པོ་ཆེ་ལ་བརྩི་བ་བྱེད་མཁན་མང་པོ་ཡོད་རེད། ཡིན་ན་བརྩི་བ་མེད་མཁན་ཁ་ཤས་ཁ་ཤས་ཡོད་ན་ནི་ད་དེ་ཡོང་ས་མ་རེད་བསམ་མཁན་ནང་ཡོང་སྲིད་ཀྱི་རེད་ར། ང་ཚོའི་འབྲི་གུང་པ་ནང་ལ་ད་ཕལ་ཆེར་རིན་པོ་ཆེ་ལ་མ་འགྲིག་པ་ཟེར་ཡག་ཅིག་འབྲི་གུང་པ་ནང་ལ་ཁྱོན་ནས་ཡོད་མ་རེད་ར། འབྲི་གུང་པ་ནང་ལ་མ་ཆ་ཚང་ཁོ་རང་ད་གང་ག་དགའ་པོ་བྱུང་ཡོད་ཐག་ཆོད་ཡོད་ཅིག་ང་ཚོ་ད་ཡིད་དཔེ་དགའ་པོ་རེད་ར། སོ་སོའི་བླ་མ་རེད། སོ་སོའི་བླ་མ་ལ་གཞུང་གི་ཕྱོགས་ནས་འདི་འདྲ་ཞིག་གསོལ་རས་ཅིག་གནང་ན་ད་དཔེ་ཡག་པོ་ཅིག་ཟེར་གྱི་རེད་མ་གཏོགས་ང་ཚོ་དཔེ་ཧ་ཅང་དགའ་པོ་རེད། དགའ་པོ་བྱུང་སོང་། ཨ་ནི་གཟེངས་རྟགས་དེ་རིན་པོ་ཆེ་ལ་འདས་ཚར་བའི་རྗེས་ལ་མ་གཏོགས་ཕུལ་ཡ་བྱུང་ཡོད་མ་རེད་དེ། ཡིན་ནའི་གལ་ཏེ་གཟེངས་བསྟོད་དེ་སྔོན་ལ་ཕུལ་ཡ་བྱུང་ཡོད་ན་ཨ་ནི་རིན་པོ་ཆེ་གི་ཐུགས་མཛད་འཕྲིན་རྒྱས་ཡ་དང་ཨ་ནི་བསྟན་པ་ལ་ཞབས་ཕྱི་སྒྲུབ་ཡ་དེ་ཚོ་གི་ཆེད་དུ་དངོས་གནས་ཐུགས་ཕན་དེ་བས་ཀྱང་མང་བ་གསོས་ཡོད་རེད། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་སྐུ་ཕྲེང་དགུ་པ་དཀོན་མཆོག་བསྟན་འཛིན་ཐུབ་བསྟན་བསྟན་པའི་རྒྱལ་མཚན་མཆོག་ནི་བོད་རབ་བྱུང་16་པའི་ནང་ཕྱི་ལོ་1938་ཟླ་བ་2་པའི་ཚེས་13་ཉིན་ལ་དྭགས་ལ་ལོག་ཡུལ་དུ་སྐུ་འཁྲུངས་པ་དང་། དེ་སྔོན་ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་11་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་པ་རེད་འདུག་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་ཆུང་དུས་དགུང་ལོ་13་སྐབས་རིན་པོ་ཆེ་མཆོག་གི་ཡོངས་འཛིན་དང་ཆ་ལ་བོད་ལ་ཕེབས་ཡོད་པ་རེད་འདུག་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་གི་སྐུ་ཚེ་ལོ་རྒྱུས་སུ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ནས་ལ་དྭགས་ལ་ཞབས་འདེགས་མང་དག་གནང་ཡོད་པའི་ནང་ནས་ལ་དྭགས་རང་སྐྱོང་ཚོགས་པའི་དབུ་སྐྱོང་གཞོན་པ་གནང་འདུག་ལ། ཡང་ལ་དྭགས་ཀྱི་བློན་ཆེན་གྱི་མཚན་ཐོག་ཏུ་Ministry of Legislative Council གནང་མྱོང་ཡོད་པ་དང་། ལ་དྭགས་ས་གནས་འདི་ཉིད་གཙོ་གཞུང་མངའ་སྡེ་ཞིག་མ་གྱུར་བའི་སྔོན་ལ་ཇམ་མུ་ཀ་ཤི་མིར་འོག་ཡོད་པའི་སྐབས་ས་གནས་སུ་གཞུང་གི་སློབ་གྲྭ་མང་པོའི་ནང་ཐོག་མར་བོད་ཡིག་དགེ་རྒན་གྱི་ས་མིག་བསྐྲུན་ཡོད་པ་དེ་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་པ་མི་མང་པོས་གསུང་མཁན་འདུག་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་སྐབས་ལ་དྭགས་ས་གནས་སུ་གནས་མཁན་གྱི་བོད་མི་ཀུན་དང་འབྲེལ་བ་ཇི་འདྲ་ཡོད་པའི་ཐོག་འཇམ་དབྱངས་ཤེས་རབ་ལགས་ཀྱིས་གསུངས་དོན་དུ། དུས་རྒྱུན་དུ་ང་རང་ཚོ་བོད་པ་དང་གོང་ས་མཆོག་འབྲེལ་བའི་གནད་དོན་ག་འདྲས་ཅིག་ཡིན་ན་ཡང་རིན་པོ་ཆེ་གིས་འཛེམ་ཟོན་མེད་པའི་ཐོག་ནས་ཅིག་རྒྱབ་སྐྱོར་གནང་ཡ་དང་དེ་ཚོ་ཧ་ཅང་གི་ཚད་མཐོན་པོ་རེད། ང་རང་ཚོ་བོད་པ་ལ་བཀའ་དྲིན་དེ་ནི་ཆབ་སྲིད་ཀྱི་ཐོག་དང་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ཡིན་པ་བྱས། ཨ་ནི་ཆོས་ཕྱོགས་ཀྱི་ཆ་ནས་ད་རིན་པོ་ཆེ་གིས་ནས་བཀའ་དབང་བཀའ་ཆོས་ཞུ་ཡ་དང་ཨ་ནི་ཅིག་ང་རང་ཚོ་གི་བོད་པ་དང་འབྲེལ་བའི་རྒྱལ་བའི་ཞབས་རིམ་དང་དེ་འདྲས་ཀྱི་ཐོག་ལ་རིན་པོ་ཆེ་ཚོགས་མགོན་དུ་བཅར་ཡ། ཨ་ནི་བྱང་ཐང་འདྲ་བོ་བྱས་ན་ང་རང་ཚོ་ལོ་ལྟར་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་ཅིག་དེ་འདྲས་སྐྱོང་གནང་གི་ཡོད་རེད། འདི་ལ་རིན་པོ་ཆེ་ལོ་མང་བསྟུད་ནས་ཁོང་ཕེབས་ཡ། རིན་པོ་ཆེ་གི་དུས་རྒྱུན་དུ་གོང་ས་མཆོག་གི་འཁྲུངས་སྐར་འདྲ་བྱས་ན་ནི་ང་ཚོ་མཉམ་དུ་བཏང་དགོས། འདི་འདྲས་གསུངས་ནས་ནི་བོད་པ་དང་དཔེ་མི་སྲིད་ཀྱི་བློ་ཐག་ཉེ་བོ་ནི་བཀའ་དྲིན་ཆེན་པོ་རེད་ལབ་ནས་དེ་འདྲས་ཞུ་ཡ། ཡང་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ཉིན་མོར་རྒྱ་གར་དབུས་གཞུང་ནས་པདྨ་གཟེངས་རྟགས་བཞེས་མཁན་རྣམས་ཀྱི་མཚན་ཐོ་བཏོན་པ་རྣམས་ལོ་ལྟར་སྤྱི་ཟླ་3་པ་དང་4་པའི་བར་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་རཱཤ་ཏྲ་པ་ཏི་བྷ་ཝན་ནམ་རྒྱ་གར་གྱི་སྲིད་འཛིན་བཞུགས་སར་གནང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།